ད་ཨི་རག་གི་ནང་གི་ཁུར་ཌི་མི་རིགས་ཀྱིས་མང་མོས་འོས་བསྡུ་བྱས་ནས་རང་བཙན་ལ་ཕྱོགས་པའི་མངོན་འདོད་བསྟན་པ་དང་། ཡང་དེ་བཞིན་དུ་སི་པན་གྱི་ཁ་ཊ་ལོ་ན་གི་ནང་དུ་ད་གཟའ་ཉི་མའི་ཉིན་རང་བཙན་དང་འབྲེལ་བའི་མང་མོས་འོས་བསྡུ་བྱ་འཆར་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་འདི་གཟའ་ཟླ་བའི་ཉིན་མོ་དེ་ལ། ད་འདས་པའི་གཟའ་ཟླ་བའི་ཉིན་མོ་དེ་ལ་དེ་ཨི་རག་གི་ནང་གི་ཁུར་ཌི་མི་རིགས་ཀྱི་ཅིག་རང་བཙན་བྱེད་མིན་གྱི་མང་མོས་འོས་བསྡུ་བྱས་ནས་རྒྱལ་ཁ་ཆེན་པོ་ཞིག་ཐོབ་སོང་བ་གསར་འགྱུར་ཐོན་སོང་། ད་དེ་གི་ཅིག་ད་ལྟ་ག་འདྲ་ཞིག་མཚོན་གྱི་འདུག་རེད། ད་ཅིག་ཁུར་མི་རིགས་ཟེར་མཁན་དེ་ཡིན་ན་ཅིག་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་གྲམ་བསྡད་ཡོད་རེད། ད་ཡང་ད་ཨི་རག་ནང་ཡོད་པའི་ཁུར་མི་རིགས་དེ་ག་དེ་ཡིན་ན་ཁོང་ཚོ་ད་ཨ་མི་རི་ཀས་ཨི་རག་ལ་དམག་བརྒྱབ་ནས་བཟུང་བྱས་ཡིན་ན་ཕ་གིའི་ཨི་རག་གི་བྱང་ཕྱོགས་ལ་ཡ་ཁོང་ཚོ་ཁུར་མི་རིགས་ས་ཁུལ་དེ་ལ་ཡ་རང་སྐྱོང་ས་ཁུལ་བཙུགས་བྱས་ད་རང་མགོ་རང་བཙན་བྱས་ད་ལྟ་བར་དུ་བསྡད་ཡོད་རེད། བྱས་ཙང་ད་དེའི་གཞུང་དེ་ད་ཅིག་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་གྲ་སྒྲིག་བྱས་པའི་རྗེས་ལ་ཡིན་ན་ད་རིང་གཟའ་ཟླ་བའི་ཉིན་ཀ་དེ་ཁོ་ཚོའི་མི་མང་གི་མང་མོས་འོས་བསྡུ་བྱེད་བཅུག་བྱས་ཡིན་ན་དེའི་གདམ་ག་དེ་གཉིས་ཡོད་ས་རེད། རང་བཙན་བྱེད་ག་ཡང་ན་ཅིག་ཨི་རག་ནང་མུ་མཐུད་བསྡད་ག་ཟེར་ཅིག་གདམ་ག་གཉིས་ཡོད་ས་རེད། བྱས་བྱས་ཨ་ནི་དེ་བྱས་པའི་རྗེས་ཀྱི་ད་འབྲས་བུ་དེ་ཡིན་ན་ད་90%ཅིག་གིས་རང་བཙན་བྱེད་ཀྱི་ཡིན་ཟེར་བྱས་ཕལ་ཆེར་10%ཅིག་གིས་བྱེད་ཀྱི་མེད་ཟེར་བྱས་ཡོད་པ་འདྲ། ད་དེ་གང་ལྟར་མི་ཉན་ནས་ཚོད་དཔག་ཐུབ་པ་ཅིག་རེད་ཤག་ཁུར་མི་རིགས་བྱས་བྱས་ད་ཡིན་ན་ལས་ཁོ་རང་བཙན་བྱེད་ཀྱི་ཡིན་ཟེར་བྱས་བྱེད་ཀྱི་ཡིན་ཟེར་བྱས་བྱེད་ཆོག་ཆོག་ཡོད་མ་རེད། ད་དེ་རྙོག་དྲ་ཞེ་དྲག་ཡོད་རེད། རེད། བྱས་ཙང་ད་ལྟའི་གནས་སྟངས་འདིར་ཅིག་རེད། རེད། ད་ཨི་རག་གི་ནང་འདྲ་ཡིན་ན་ཅིག་ཁུར་ཌི་མི་རིགས་མི་ས་ཡ་3ཟིག་མ་གཏོགས་མེད་ས་རེད་བ། ད་ཁུར་ཌི་མི་རིགས་ཁྱོན་བསྡོམས་པའི་འཛམ་གླིང་ཡོངས་ན་ས་ཡ་30ཟིག་ཡོད་ས་རེད། ཁུར་ཌི་མི་རིགས་ད་གཙོ་བོ་ཅིག་གནས་གང་གང་ན་བསྡད་ཡོད་རེད། ད་ཁུར་མི་རིགས་ཟེར་མཁན་དེ་ཁོའི་ཕ་གིའི་ས་ཆའི་རྒྱུད་དེ་ཡིན་ན་ད་ཅིག་ལོ་སྟོང་ཕྲག་གི་ནང་ལོགས་ལ་ཡ་གང་ལྟར་ཕ་གིར་གནས་བསྡད་པའི་མི་རིགས་ཅིག་རེད་ཤག་ཟེར་ཡག་བྱས་པ་ཡིན་ན་གང་ལྟར་དཀྱིལ་ཤར་ཡུལ་གྲུའི་ས་ཁུལ་འདི་ནང་ལོགས་ལ་ད་ར་གལ་སྲིད་ཡིན་ན་མི་ཚང་མ་ལོག་གོ་ཡག་ཅིག་ད་ཨ་རབ་དང་ཊར་ཀི་དང་ཨི་རན་གྱི་ཕར་ཤིན་ཟེར་མཁན་དེ་མི་རིགས་གཙོ་གོ་སྐོར་དེ་ལས་སྔོན་ཆད་ཁུར་མི་རིགས་ཟེར་དེ་ཆེ་ཆུང་ཆེ་ཤོས་ཀྱི་ཨང་བཞི་པ་དེ་ཆགས་ཀྱི་ཡོད་ས་རེད། ཁུར་མི་རིགས་ཁོ་ཁྱོན་བསྡོམས་ཀྱི་ཨ་འདྲའི་མི་རིགས་དེ་ཡིན་ན་ཅིག་ས་ཡ་ཕལ་ཆེར་30ཙམ་ཅིག་ཡོད་ས་རེད། བྱས་ཙང་དེ་ས་བཀྲའི་ནང་བསྟན་པ་ནང་བཞིན་ཅིག་གི་ད་ལྟ་ཡིན་ན་ཁུར་མི་རིགས་ཟེར་མཁན་དེ་ངས་ད་གིན་ཞུས་པ་ནང་བཞིན་མི་འབོར་ཆེན་པོ་ཡོད་པ་ཡིན་ན་ལས་ད་ལྟ་ཡིན་ན་ཁག་ཅིག་ཡིན་ན་ཨི་རག་ནང་ཚུད་བསྡད་ཡོད་རེད། ཨ་འདི་ཕ་གི་ས་བཀྲའི་ནང་ལོགས་ལ་ཡ་ཅིག་གི་སྐྱ་མདོག་དེ་ག་སོ་རེད། སྔོ་དཀར་དེ་ག་དེ་ཚུད་དེ་གང་ལོག་ཁུར་མི་རིགས་བསྡད་ས་རེད། ད་དེ་ནང་ལོགས་ལ་ཡ་ཁག་ཅིག་ཨི་རག་གི་བྱང་ཕྱོགས་བྱས། དེ་ནས་ཡིན་ན་མང་པོ་ཞིག་མང་ཤོས་དེ་ཡིན་ན་ད་འདི་ཊར་ཀིའི་ནང་ལོགས་ལ་ཡ་ཊར་ཀི་གི་མི་འབོར་གྱི་20%ཙམ་ཅིག་ཁུར་མི་རིགས་རེད། ད་ག་ནང་བཞིན་གྱི་མི་འབོར་གཞན་པ་ཅིག་མང་པོ་ཅིག་ག་རེ་ཨི་རན་ནང་ལོགས་ལ་ཡ། དེ་ནས་ཡིན་ན་སི་རི་ཡའི་ནང་ལོགས་ལ་ཡ་ཁག་ཅིག་ཡོད་རེད། ཨ་ནི་ཡི་གེ་ཨར་མེ་ནི་ཡ་ཟེར་རྒྱལ་ཁབ་དེ་ནང་ལོགས་ལ་ཡ་ཕྲན་བུ་ཉུང་ཉུང་ཅིག་ཡོད་པ་འདྲ། ད་ད་ལྟ་ཡིན་ན་རང་བཙན་བྱེད་ཡ་དེ་ཡིན་ན་ཨ་འདི་ཡི་གེ་ཡ་ད་ཨི་རག་གི་བྱང་ཕྱོགས་ལ་ཡོད་པའི་ཁུར་མི་རིགས་ཟེར་མཁན་དེ་རེད། ད་ངས་ད་གིན་ཞུས་པ་ནང་བཞིན་ཁུར་མི་རིགས་ཟེར་མཁན་དེ་མི་འབོར་ཆེན་པོ་དང་རྒྱལ་ཁབ་ལོ་རྒྱུས་ཡོད་པ་དང་རིག་གཞུང་དང་དེ་འདྲས་ལྡན་པ་ཅིག་ནས་ཟེར་ཡག་བྱས་པ་ཡིན་ན་ད་རེས་ཁ་སང་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་མི་རིགས་རང་བཙན་གྱི་རྒྱལ་ཁབ་ཅིག་མེད་པའི་མི་རིགས་ཆེ་ཤོས་དེ་ཡིན་ན་ཆགས་བསྡད་ཡོད་རེད་ཟེར། ད་གང་ལྟར་གཅིག་བྱེད་དུས་ང་རང་ཚོ་བོད་པ་དང་འདྲ་པོ་རེད། ཁོ་ལོ་རྒྱུས་དང་འདི་འདྲ་ཞེ་པོ་ཅིག་རིག་གཞུང་དང་ཞེ་པོ་ཅིག་ཡོད་པ་ཡིན་ན་ལས་ད་ལྟའི་ང་རང་ཚོ་མཐོང་ཡག་གི་ད་མི་རིགས་ཀྱི་རྒྱལ་ཁབ་ཟེར་མཁན་དེ་ང་རང་ཚོ་མཐོང་ཡག་དེ་མི་མང་པོ་ཅིག་གིས་མི་རིགས་རྒྱལ་ཁབ་ཟེར་ན་སྔ་མོ་ནས་ཡོད་པ་ཟེར་བ་དེ་བྱུང་ནས་ལོ་100་200འི་སྐད་ཆ་རེད། དེ་བྱུང་པའི་སྐབས་དེ་ད་གང་ལྟར་རྒྱལ་ཁབ་བཙུགས་མ་ཐུབ་པའི་མི་རིགས་ཡིན་ན་ང་ཚོ་བོད་པ་ནང་བཞིན་གྱི་མི་རིགས་གལ་ཆེན་པོ་ཅིག་འཛམ་གླིང་ནང་ཆགས་ཡོད་རེད། ཁུར་ཌི་མི་རིགས་ཟེར་ན་ང་རང་ཚོ་བོད་པ་དང་འདྲ་ས་གཞན་ཅིག་ཡང་ཁོ་རང་ཚོ་གཙོ་མང་ཆེ་བ་དེ་རི་གི་སྒང་ལ་བསྡད་ཡོད་ས་རེད། རི་མགོ་ན་བསྡད་ཡོད་ས་རེད། ད་ཚེ་བརྟན་དབང་ཕྱུག་ལགས་ཁུར་ཌི་སི་ཐན་ས་ཆ་དེ་གི་རིང་ལ་ད་དངོས་སུ་འགྲོ་མྱོང་ཡོད་རེད། ཅིག་ཕར་ཅིག་འགྲོ་དུས་ཁོ་རང་ཚོ་ཅིག་སྐད་ཡིག་གི་གནས་སྟངས་དང་སློབ་གསོ་གི་གནས་སྟངས་ཅིག་དཔལ་འབྱོར་གནས་སྟངས་ད་ག་འདྲ་ཅིག་མཐོང་སོང་། རེད། ད་ཁུར་ཌི་སི་ཐན་དེ་ང་ཁུར་ཌི་སི་ཐན་ནས་ཐེངས་མ་གཅིག་འགྲོ་མྱོང་། ཨ་ད་དེ་ཨི་རག་ནང་ཁུར་ཌི་སི་ཐན་འགྲོ་མྱོང་མ་ཟད་ཡིན་ན་ཨ་ད་ཕ་གི་ཡ་ཊར་ཀི་གི་ཁུར་ཌི་སི་ཐན་གི་ད་ཁུར་ཌི་གི་མི་རིགས་ས་ཁུལ་དེ་ལ་འགྲོ་མྱོང་། གཅིག་གི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ཡིན་ན་ཁུར་མི་རིགས་ཁོ་རང་ཚོ་རྦད་དེ་མང་ཆེ་ཡིན་ན་ཊར་ཀི་ནང་བལྟས་པ་ཡིན་ན་རེད། ཨི་རན་ནང་བལྟས་པ་ཡིན་ན་རེད། ཨི་རག་ནང་བལྟས་པ་ཡིན་ན་རེད། རི་རྒྱུད་འདི་ག་ལ་བསྡད་མཁན་འདི་ག་དེ་ང་རང་ཚོ་བོད་པ་ནང་བཞིན་བྱས་ས་མཐོ་པོ་ད་མཐོ་པོ་འདི་བོད་ནང་བཞིན་དུ་ཡོད་མ་རེད། ནས་རི་སྒང་བསྡད་མཁན་བྱས་ཙང་ཁོ་ཚོ་རྒྱུན་རིང་པོ་ཅིག་གི་ཕ་གིར་ང་ཚོ་ཕ་གིར་འགྲོ་དུས་མི་མང་པོ་ཅིག་གཟིགས་འདུག་ཁུར་ཁོ་རང་ཚོ་བཤད་སྲོལ་བྱོས་ས་རེད། ད་ཅིག་རྒྱལ་ཁབ་འདི་ག་གང་ག་ལོ་ཞེ་པོ་ཅིག་དངོས་གནས་ད་ང་རང་ཚོ་རྒྱ་མི་བོད་པ་སྡུག་ཅག་ཞེ་པོ་བྱས་ཡོད་རེད་དེ་ལས། དེ་ཁུར་མི་རིགས་སླེབས་མཁན་རྒྱལ་ཁབ་དེ་ཚོ་འུ་ཚོ་གཅིག་བྱས་ན་དེ་ལས་རྒྱ་མི་ལས་སྡུག་སྡུག་སྡུག་གི་དེ་རྒྱལ་ཁབ་འདི་ཡོད་རེད། ད་ས་དམ་པོ་ཁྱེད་རང་ཁོང་ཚོ་སྔས་མ་བཤད་སྲོལ་བྱོས་ས་ད་ང་ཚོ་ད་གྲོགས་པོ་ཡིན་ན་ཨ་ནི་རིས་མེད་ཞིག་ཡོད་མ་རེད་ཟེར་བྱས། ད་ང་ཚོ་བོད་པ་ཡིན་ན་ཨ་ལེ་ད་འཛམ་བུ་གླིང་སྒང་ད་གི་ཚིག་གི་དངོས་གནས་རྒྱབ་སྐྱོར་ཐུབ་ནས་མ་ཐུབ་ནས་ཅིག་བྱེད་མཁན་ཡོད་རེད་པ། རེད། ད་ཨི་རག་ནང་ལོགས་ཡོད་པའི་ཁུར་གྱི་མི་རིགས་དེ་ག་དེ་ཡིན་ན་ས་དམ་ཧུ་སེན་སྐབས་ལ་ད་རྦད་དེ་ཅིག་ཁོང་ཚོས་རྫས་འགྱུར་མཚོན་ཆ་ཞིག་ད་བེད་སྤྱོད་བཏང་མི་སྟོང་ཕྲག་མང་པོ་བསད་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་བྱུང་ཡོད་རེད། ཨ་མི་རི་ཀས་ཨི་རག་ལ་དམག་བརྒྱབ་པའི་རྗེས་ལ་ཡིན་ན། ཁོ་ཚོའི་ས་ཁུལ་འདི་ནང་ལོགས་ལ་ཡ་དེ་ཨི་རག་གི་དམག་མི་དེ་གང་ག་དེ་ནས་མར་ཕུད། ཕུད་བྱས་ཡིན་ན་ཁོ་རང་ཚོ་ཁྲིམས་ཁུར་རང་བཙན་རེ་ཞིག་བསྡད་བྱས་ད་འདི་ག་འདི་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཟེར་ན་ཕ་གིའི་ཁུར་ཌི་སི་ཐན་ནང་ལོགས་ལ་རྡོ་སྣུམ་ཞེ་པོ་ཐོན་གྱི་ཡོད་རེད། རྡོ་སྣུམ་བཙོངས་བྱས་དཔལ་འབྱོར་གྱི་གནས་སྟངས་ཞེ་དྲག་ཡག་པོ་བྱས། ད་ལྟ་ཧོབ་ཏེ་ཁ་ལ་མི་ཚོས་ད་ཅིག་གི་ཨི་རག་ནང་ཟེར་ཙམ་པ་ད་བམ་པ་ཞེ་པོ་ཅིག་གི་ཞེད་སྣང་ཚ་པོ་ཡོད་པའི་བཟོ་འདྲ་རེད། ཁུར་ཏི་སི་ཐན་ཟེར་ནང་སླེབས་དུས་དཔེར་ཆ་བཞག་ན་ཁོང་ཚོའི་རྒྱལ་ས་ཨར་བིལ་ཟེར་ནང་སླེབས་དུས་རྦད་དེ་ཞེ་དྲག་གི་ཞི་འཇམ་པོ་དང་ཚོང་ཁང་དེ་ཚོ་རྒྱས་པོ་དང་དེ་ཚོ་ཞེ་པོ་ཅིག་འདུག་འདི་ག་ནས་དམིགས་བསལ་ཅིག་ང་ཕ་གིར་དེ་བསྡད་ཤུལ་འགའ་ཅིག་དོ་སྣང་ཆེ་ཤོས་ག་རེ་བྱུང་ཟེར་ན། ས་དམ་ཧུ་སེན་ཡོད་པའི་སྐབས་ལ་ཡ་ད་ཁུར་ཏི་ཤི་གི་སྐད་ཡིག་ད་ལྟ་ག་པར་སློབ་གྲྭ་ཞིག་དང་བཙུགས་མ་བཅུག་བྱས་ཞེ་པོ་ཅིག་སྡུག་གི་ཡོད་རེད་ས། རེད། ཡིན་ནའི་ལས་ཁོང་ཚོ་རང་བཙན་ཐོབ་པའི་རྗེས་ལ་ཡིན་ན་སློབ་གྲྭ་ཆེན་མོ་ཁོ་ར་མང་པོ་ཞེ་པོ་ཅིག་རེད། རང་སྐྱོང་གི་ད་ཐོབ་ནས། རང་སྐྱོང་ཐོབ་ནས། རང་སྐྱོང་ཐོབ་ནས་རྦད་དེ་སློབ་གྲྭ་ཆེན་པོ་ཁོ་ར་ཞེ་པོ་བཙུགས་བྱས། ཨ་ནི་ང་ཚོ་ཕ་གིར་འགྲོ་བའི་སྐབས་དུ་དཔེ་ཆ་བཞག་ན་ཨ་ནི་ཁུར་ཏི་ཤི་ཁོ་རང་ཚོའི་སྐད་ཡིག་ནང་ལོགས་ལ་ཡ་དེབ་དཔེ་སྐྲུན་བྱས་ན་ཨ་ནི་གཞུང་གིས་དེ་ཚོ་གང་ག་འགྲོ་སོང་ཚང་མ་བཏང་གི་རེད་ས། བྱས་བྱས་སྐད་ཡིག་དེ་སླར་གསོ་བྱེད་ཐུབ། དེ་ནས་གཉིས་པ་གཅིག་དོ་སྣང་ཆེན་པོ་ག་རེ་བྱུང་ཟེར་ན། སློབ་གྲྭ་དང་དུ་བ་པ་ག་པར་ཕྱིན་པ་ཡིན་ནའི་ལས། གཅིག་སློབ་གྲྭའི་དབུ་འཛིན་དང་དེ་ཚོ་མང་པོ་ཞེ་པོ་ཅིག་འོ་མིན་ད་གཞུང་ནང་དུ་ལས་ཀ་བྱེད་མཁན་གལ་ཆེན་པོ་ཞེ་པོ་ཅིག་ད་ཁུར་མི་རིགས་ཟེར་མཁན་དེ་ཞེ་པོ་ཅིག་འཐོར་བྱས་བསྡད་ཡོད་རེད། ཡུ་རོབ་དང་ཨ་མེ་རི་ཀ་དང་ཁེ་ན་ཌ་དང་དེ་ཚོའི་ནང་ལོགས་སློབ་སྦྱོང་ཡོད་མཁན་དང་ཡོད་པ་དེ་ཚོ་མང་པོ་ཞེ་པོ་ཅིག་ད་ཁོ་རང་ཚོ་གོ་སྐབས་ཡོད་དུས་ཕར་སླེབས་བྱས་དངོས་གནས་འཛུགས་སྐྲུན་བྱས་བྱས་བས་ཚ་ཁོ་ཁོ་ར་ཅིག་ག་ད། ད་ཕ་གིའི་ཨི་རག་ཟེར་ཙམ་པ་ཞེ་པོ་ཞེད་སྣང་ཚ་པོ་ཡོད་རེད། ལས་ཁུར་མི་རིགས་དེ་ག་དེ་འདི་ག་དེ་ག་སོ་རེད། ཅིག་མཐུན་སྒྲིལ་དེ་ད་མ་ཚང་ཙམ་ཙམ་དཀའ་ངལ་དེ་ཡོད་ཟེར་དེ་ལས་ང་ཚོས་ད་ཁུར་དུ་མཐོང་ཡ་དེ་ཞེ་པོ་ཅིག་བས་སོ། དཔེར་ཆ་བཞག་ན་ལམ་ཁ་དོ་བ་ལ་ཡ་ད་ཅིག་ཕ་གིའི་ནང་ལོགས་ལ་ཨི་རག་ནང་ལ་བམ་པ་འདི་ཞེ་པོ་ཅིག་ཡོད་རེད། བྱས་ཙང་ཅིག་དམ་དེ་སྲུང་སྐྱོབ་གལ་ཆེན་པོ་རེད་བ། རེད། ལམ་ཁ་ག་ལ་དཔེར་ཆ་བཞག་ན་ཕྱིན་པ་ཡིན་ན་མོ་ཊའི་ནང་འགྲོ་ཙམ་པ་ད་ང་ཚོ་མོ་ཊ་བཏང་མཁན་རོགས་པ་དེ་ཚོ་མི་ཁུར་མི་རིགས་དེ་སོང་ཙང་ལམ་ཁ་ལ་མེ་མདའ་འཁྱེར་བྱས་འདི་དམག་མི་དེ་བཀག་མཁན་འདུག་བཀག་བྱས་ག་པར་འགྲོ་ག་ཟེར་བྱས། ཁོ་རང་ཚོའི་གི་ཁུར་མི་རིགས་ཀྱི་སྐད་དེ་བརྒྱབ་ཡིན་ན་ལམ་སང་ད་ག་ཕར་ཚུར་ཡིད་ཆེས་བྱས་བྱས་ཨ་ནི་རྒྱུ་པར་འདི་གའི་པ་སང་འདི་ག་ག་བསྟན་མི་འདུག་ད་ཁུར་མི་རིགས་སྐད་བཤད་མ་ཤེས་མིན་ན་ཨ་རབ་ཀྱི་སྐད་བརྒྱབ་ཡིན་ད་ཨི་རག་མི་མང་ཆེ་ཨི་རག་དེ་རེད་བ། ལམ་སང་མར་བཏོན་བྱས་ཨ་ནི་སྔོ་འདི་གའི་གང་ག་ཅིག་ས་བྱས་བྱས་ཁོ་ཕ་གིའི་དངོས་གནས་ཅིག་ཁོ་རང་ཚོ་དཀའ་ངལ་ཞེ་པོ་འཕྲད་པ་དེ་ལ་ཡིན་ནའི་ད་གང་ལྟར་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་དངོས་གནས་ཞེ་པོ་ཅིག་གི་རུག་རུག་དང་རིག་གཞུང་བསྐྱར་གསོ་དང་། དེ་མ་ཟད་ཡིན་ན་དམིགས་བསལ་ད་དེ་རིང་ཁ་སང་ཚང་མས་གོ་ཡག་ཅིག་ཡིན་ན་ཁུར་མི་རིགས་དེ་ཁོ་རང་ཚོ་ཕ་ཤི་མི་ཀ་ཟེར་མཁན་དེ་དམག་དཔུང་ཅིག་ཡོད་རེད། ད་དམག་དཔུང་དེ་ཡིན་ན་ཆ་བཞག་པ་ཡིན་ན་དེ་རིང་ཁ་སང་ཕ་གིར་ཡ་ཅིག་གི་ཨའི་སིས་ཟེར་མཁན་དེ་ཨ་ནི་འཇིགས་སྐུལ་ཚོགས་པ་དེ་ཡ་དམག་རྒྱག་མཁན་དངོས་གནས་དམག་ནུས་པ་ཡོད་པ་བྱས་རྒྱབ་ཐུབ་མཁན་དེ་ཁོ་ཚོ་གཅིག་པོ་རེད་འདུག་ག་བྱས་ཙང་ཀ་ཅིག་གི་རྒྱུན་རིང་པོ་མི་རིགས་ཟེར་མར་སླེབས་དུས་ཡ་ཅིག་དོན་དུས་ཙམ་པ་དངོས་གནས་མི་རིགས་ཀྱི་ཞེན་ཁོག་དང་ལ་རྒྱ་དང་སྤོབས་པ་དང་བློ་ཁོག་དང་དེ་གང་ག་མཉམ་དུ་སླེབས་པའི་དངོས་གནས་དཔེ་མཚོན་ལྟ་བུར་ཅིག་ཆགས་བསྡད་ཤག་རེད། ད་དེ་ག་ཁུར་མི་རིགས་ཁོ་རང་ཚོ་ཅིག་ད་སོ་སོའི་ཤེས་རིག་སློབ་གསོའི་སྐོར་གྱི་ལས་དོན་རྒྱ་ཆེན་པོ་སྤེལ་ཡོད་ན་ར་དཔལ་འབྱོར་གྱི་རྒྱབ་རྩ་ཤུགས་ཆེན་པོ་དགོས་ཡོད་ཙང་ཁོ་རང་ཚོ་དཔལ་འབྱོར་གྱི་རྒྱབ་རྩ་དེ་ག་རེ་ཆགས་ཀྱི་འདུག་ད་གཙོ་བོ་དེ་ངས་དེང་ཞུས་པ་ནང་བཞིན་རེད། རྡོ་སྣུམ་དེ་རེད། ད་རྡོ་སྣུམ་དེ་ཡིན་ན་མང་ཤོས་བཙོང་ས་དེ་ཡིན་ན་ཕ་གིའི་ཁོ་ཚོ་དེ་ས་ཆ་གཞན་པ་འགྲོ་ས་མེད་ཙང་ཨ་ནི་ཊར་ཀི་བརྒྱུད་བྱས་བཙོང་གི་ཡོད་པ་འདྲ། ད་དེ་རིང་དཀའ་ངལ་དེ་ཡིན་ན། ད་དེ་རང་བཙན་གྱི་ཨ་ནི་ད་མང་མོས་འོས་བསྡུ་དེ་ལ་ཡ་ཡིན་ན་ཅིག་གི་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོ་ཊར་ཀི་དང་ཨི་རན་དང་སི་རི་ཡ་དང་དེ་ཚང་མས་ངོ་རྒོལ་བྱེད་ཀྱི་ཡོད་རེད། ད་བྱས་པ་མ་ཟད་ཡིན་ན་ད་ལྟ་ཡིན་ན་ད་ཊར་ཀི་གིས་ཡིན་ན་རྡོ་སྣུམ་དེ་ཡིན་ན་ཨ་ནི་ཉོ་ཡ་དེ་ཡིན་ན་བཀག་གི་ཡིན་ཟེར་བྱས། ད་དེ་བཀག་པ་ཡིན་ན་དངོས་གནས་དཔལ་འབྱོར་ཐོག་ནས་ད་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ཐ་ན་ད་ཨ་མི་རི་ཀ་ལ་ད་ལྟ་ཕ་གིའི་དཀྱིལ་ཤར་ཡུལ་གྲུའི་ནང་ལ་དངོས་གནས་བྱས་ཨ་མི་རི་ཀའི་གྲོགས་པོ་བྱས་བྱས་ཕ་གིའི་དམག་རྒྱག་གར་འགྲོ་མཁན་ཚབ་བྱས་བྱས་འགྲོ་མཁན་དེ་ཡོད་ན་མེད་དེ་ཨ་ནི་ཁུར་མི་རིགས་རེད། དེ་ལས་ད་རེད། ཨ་མི་རི་ཀས་ངོ་རྒོལ་བྱེད་ཀྱི་ཡོད་རེད། རེད། ད་གྲོང་ཁྱེར་ཁིར་ཁིའུ་ཁི་ལ་བས་ད་ཨི་རག་གི་ནང་གི་གྲོང་ཁྱེར་གལ་གནད་ཆེན་པོ་ཞིག་ཡིན་པ། དེ་ཡང་ཅིག་ཨའི་སི་སི་འཇིགས་སྐུལ་རིང་ལུགས་པ་ནི་ལག་ནས་འཕྲོག་མཁན་དེ་ཁུར་མི་རིགས་ཡིན་པ། རེད། ཁོང་ཚོ་སྐྱེས་ཕོ་མོ་གཉིས་ཀ་པའི་དམག་འཁྲུག་འདྲ་བོ། དམག་འཁྲུག་ལ་ཞེ་པོ་ཅིག་ག་ཚོད་རེད། ངས་བྱས་ན་ང་རའི་ཏོག་ཙམ་མཐོང་ཡ་བྱས་ན་ད་ཅིག་གི་མི་ཞེ་པོ་ཅིག་དེ་ང་ཚོ་དེ་ཡང་ཁྱུག་ཙམ་རེད། ཅིག་སེམས་ཤུགས་རུ་ཞེ་པོ་ཅིག་འདུག་ད་མི་རིགས་གཞན་པ་དང་མ་འདྲ། ད་གང་ལྟར་ཁོང་ཚོ་གལ་སྲིད་ད་ཡོད་པ་དེ་ཤོར་བ་ཡིན་ན་ད་སྔས་མ་སྡུག་པོ་ཞེ་པོ་ཅིག་མྱངས་ཚར་བ་རེད། ད་དེ་ཡིན་ན་མ་ཤོར་བ་ཅིག་དེ་སྲུང་སྐྱོབ་བྱ་ཆེད་དུ་ད་མི་རྒན་གཞོན་དང་ཕོ་མོ་གང་ག་ཚང་མ་ལོག་མཉམ་རུབ་ཐོག་ནས་བྱེད་ཡག་གི་དེ་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་རེད། ད་ད་ལྟ་འཛམ་གླིང་སྤྱི་ནས་བཤད་ན་ཅིག་ཨི་ཟི་རེལ་མ་གཏོགས་འདི་ལ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡིན་ནས་མངོན་གསལ་གྱི་རྒྱབ་སྐྱོར་བྱེད་མཁན་མང་མི་འདུག་བ། ཚང་མ་ཅིག་འདི་ལ་ཅིག་གཟབ་གཟབ་བྱེད་དགོས་ཀྱི་རེད། ངོ་རྒོལ་བྱེད་དགོས་རེད་ན་དེ་འདྲ་སྐོར་བཤད་ཀྱི་འདུག་ད་ད་ལྟ་ག་བ་ཞིག་ལ་འགྲོ་གི་རེད། ད་ད་རིང་དེ་90%་ཐམ་པས་ཡིན་ན་བྱེད་ཀྱི་ཡིན་ཟེར་ལབ་རེད། ཁུར་གྱི་འགོ་ཁྲིད་དེ་ཚོ་སྔོན་ནས་གསལ་པོ་བྱས་བཤད་ཡོད་རེད། དེ་མང་མོས་འོས་བསྡུ་ནང་ཁོ་ཚོ་འོས་ཤོག་མང་ཐོབ་དང་ལམ་སང་ད་རང་བཙན་བྱེད་ཀྱི་བྱས་ཐག་བཅད་ཀྱི་མེད། ད་ཡིན་ན་ད་ལྟ་འགོ་བཙུགས་བྱས་ཡིན་ན་ཨ་ནི་ཕ་གིའི་གཙོ་བོ་ད་ཨི་རག་གི་གཞུང་ད་བེག་ད་ལ་ཡོད་པའི་གཞུང་འདི་དང་ཡིན་ན་གྲོས་མོལ་བྱས་བྱས་བྱེད་ཀྱི་ཡིན་ཟེར་ལབ་པ། ད་ཡང་ད་ཨི་རག་གཞུང་གིས་ད་གྲོས་མོལ་ཁྱོན་ནས་བྱེད་ཀྱི་མེད་ཟེར་བཤད་བཞག་དེ་ལས་ད་གཙོ་བོ་དེ་ཁོ་ཚོའི་རེ་བ་རུ་དེ་ལ་ཡིན་ན་ད་རིང་དེ་བརྒྱུད་བྱས་ཨ་ནི་ག་ལེ་ག་ལེ་བྱས་ཏེ་ད་གང་ལྟར་མི་མང་གི་འདོད་པ་ག་པར་ཡོད་མེད་གསལ་པོ་ཞིག་བཟོས། ཨ་ནི་གཞུང་གི་འདིའི་སྒང་ལམ་ཁ་ལ་ཡང་འབུད་རྒྱག་རྒྱག་ཡག་གི་འདི་འཆར་གཞི་བྱས་ས་རེད། རེད། ད་ད་ཐེངས་ཀྱི་ནི་ད་མང་མོས་འོས་བསྡུ་བྱ་མཁན་དེ་ཨི་རག་གི་ནང་གི་ཁུར་མི་རིགས། ཨི་རག་ནང་གི་རེད་བཅུག་རེད་ད། ད་ཁྱེད་ཁོང་ཚོ་ངོ་སྤྲོད་བྱས་པ་ལྟར་ཁུར་མི་རིགས་ནི་རྒྱལ་ཁབ་མང་པོ་ཞིག་ན་ཡོད་ཙང་། གལ་སྲིད་ཅིག་ཨི་རག་གི་ནང་གི་མང་ཚོགས་ཁུར་མི་རིགས་ཀྱི་འདི་ཁའི་མང་མོས་འོས་བསྡུ་བྱས་པ་འདི་ར་བརྟེན་ནས་ཅིག་རྒྱལ་ཁབ་གཞན་དག་གི་ནང་ན་ཡོད་པའི་ཁུར་མི་རིགས་ཚོ་ཤུགས་རྐྱེན་ག་འདྲ་ཞིག་ཐེབས། ད་བྱས་ཙང་འདི་གཙོ་བོ་དེ་ཊར་ཀི་དང་དེ་ཚོ་ཨི་རན་དང་ཚང་མ་ལོ་དེ་ཞེད་སྣང་ཞེ་དྲག་ཅིག་གོ། ལྷག་པར་དུ་ཡིན་ན་ཊར་ཀིའི་ནང་ལོགས་ལ་ཡ་ད་ཁོང་ཚོའི་ཁུར་མི་རིགས་ཀྱི་ལྟེ་གནས་དེ་ཕ་གིའི་ད་ང་རང་ཚོ་ལྷ་ས་མ་ནས་ གྲོང་ཁྱེར་དེ་ཡིན་ན་དི་ཡར་བྷ་ཀིར་ཟེར་མཁན་དེ་ཡིན་ན་ཊར་ཀི་ནང་ལོགས་ལ་ཡོད་རེད། བྱས་ཙང་ཊར་ཀི་ད་གཙོ་བོ་དེ་ཞིག་ཡོད་རེད། ཕ་གིར་ཡ་མི་འབོར་ཊར་ཀི་གི་མི་འབོར་20%ཟིན་གྱི་ཡོད་རེད། ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ག་ད་དེའི་ཤུགས་རྐྱེན་དེ་ཡིན་ནའི་ད་ཏོག་ཙམ་བལྟས་པ་ཡིན་ན་ད་ལམ་སང་ཐད་ཀར་དུ་ཤུགས་རྐྱེན་ཐེབས་ཨ་ཡོང་བསམ་ཙང་ད་ཡིན་ནའི་ལས་ཊར་ཀི་དང་ཨི་རན་དང་ཚང་མ་ལོག་ཞེད་སྣང་ཟེར་ཡ་གཙོ་བོ་དེ་ཡིན་ན་ད་ཁུར་མི་རིགས་འདི་ནང་རང་བཙན་ཐོབ་ཡིན་ན་གཞན་པ་དེ་ག་དེ་བྱས་ཡོད་བསམ་ཙང་དེ་ཡོད་ས་རེད། ཨེ་རེད། ད་ཨི་རག་གི་ནང་གི་ད་ཁུར་མི་རིགས་ཀྱི་མང་མོས་འོས་བསྡུ་དེ་འདྲ་ཅིག་བྱས། ཡང་ད་ག་ནང་བཞིན་ད་སང་ཉིན་གནངས་ཉིན་གཟའ་ཉི་མའི་ཉིན་མོ་དེ་ལ་སི་པེན་གི་ནང་ན་ཡང་མང་མོས་འོས་བསྡུ་བྱེད་ཀྱི་འདུག་བ། ད་ངོ་སྤྲོད། རེད། ད་སི་པེན་ནང་ལོགས་ལ་ཡ་ཨ་ནི་ཁ་ཏ་ལི་ན་ཟེར་མཁན་དེ་ཡིན་ན་ཕ་གིར་ད་ཁོང་ཚོ་གྲོང་ཁྱེར་གལ་ཆེ་ཤོས་དེ་བྷར་སེ་ལོ་ན་ཟེར་མི་ཚང་མ་ལོག་ཧ་གོ་གི་རེད། རྦད་དེ་ཡུ་རོབ་ནང་གྲོང་ཁྱེར་ཆེ་ཤོས་ཆགས་བསྡད་ཡོད་རེད། འདི་ཡིན་ན་ད་གཟའ་ཉི་མའི་ཉིན་ཀ་དེ་ཡིན་ན་ཁོང་ཚོ་རང་བཙན་བྱེད་དགོས་འདུག་མི་འདུག་ཡང་འོས་ཤོག་འཕེན་གྱི་ཡིན་ཟེར་གྱི་ཡོད་རེད། ད་ལྟ་སི་པེན་གྱི་དབུས་གཞུང་གིས་ཟེར་ན་ད་དེ་ཡིན་ན་ཁྲིམས་འགལ་རེད་ལབ་མ་ཟད་ཡིན་ན་ད་འདས་པའི་ཉིན་མ་ཁ་ཤས་ཤིག་ནང་ལོགས་ལ་ཡ་ཉེན་རྟོག་མི་སྣ་ད་བཏང་བྱས་ཡིན་ན་ད་ཕ་གིའི་ཁ་ཏ་ལི་ན་གི་གཞུང་གི་ད་ལྟའི་ཁ་ཏ་ལི་ན་གི་ས་གནས་ཀྱི་གཞུང་ཅིག་ཡོད་ར། གཞུང་དེ་ཡིན་ན་རང་བཙན་བྱེད་ཡ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྲིད་དོན་ཚོགས་པ་འཐབ་བསྡད་ཡོད་རེད། བྱས་ཙང་ཁོ་ཚོས་ཡིན་ན་ད་རིང་འོས་ཤོག་འཕང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ལས་ཡིན་ན་དབུས་གཞུང་གིས་དེ་ཡང་བཀག་འགོག་དང་དེ་མང་པོ་བྱེད་ཀྱི་ཡོད་རེད། མི་མང་ཆེ་ཚོད་དཔག་བྱས་པ་ཡིན་ན་གཟའ་ཉི་མའི་ཉིན་ཀ་དེ་འོས་ཤོག་གཡུག་ཡག་དེ་ཕལ་ཆེར་ཏན་ཏན་གཡུག་ཐུབ་ཀྱི་རེད། ད་གཡུག་བྱས་འདི་འབྲས་བུ་དེ་ག་འདྲ་ཡོང་གི་མེད་དེ་ཡང་འདི་གསལ་པོ་ཤེས་ཀྱི་ཡོད་མ་རེད། ངས་ད་གིན་ཞུས་པ་བྱས་ཁ་ཏི་དང་མ་འདྲ་གི་ག་རེ་ཟེར་ན་ཁ་ཏ་ལི་ན་ནང་ལོགས་ལ་ཡ་མི་མང་ནང་ལོགས་ལ་སྐད་ཆ་དྲིས་པའི་སྐབས་ཡིན་ན་ཕལ་ཆེར་50%་50་ཁ་ཤས་ཀྱིས་རང་བཙན་བྱེད་དགོས་རེད། ཁ་ཤས་རང་བཙན་བྱེད་དགོས་མ་རེད་ཟེར་བྱས་བསམ་ཚུལ་དེ་ཏན་ཏན་ཡོད་ས་མ་རེད། ཨ་ལས་འོས་ཤོག་གི་འབྲས་བུ་དེ་ཡིན་ན་རང་བཙན་བྱེད་ཡག་ལ་ཡ་མང་པོ་ཐོབ་ཀྱི་ཡོད་མེད་དེ་ཏན་ཏན་མེད་པ་འདྲ། གཉིས་པ་དེ་ཡིན་ན་ད་འོས་ཤོག་འཕངས་བྱས་མི་མང་ཆེ་ཅིག་གིས་50%་51་གིས་རང་བཙན་བྱེད་ཀྱི་ཡིན་ལབ་ཡིན་ན། ཨ་ནི་ཁ་ཏ་ལི་ན་ས་གནས་ཀྱི་གཞུང་གིས་ཟེར་ན་ད་སི་པེན་གྱི་དབུས་གཞུང་དང་ཨ་ནི་གྲོས་མོལ་བྱས་བྱས་ག་ལེ་ག་ལེ་ཡིན་ན་ཨ་ནི་བྱེད་ཀྱི་ཡིན་ལབ་མ་ཟད་ཡིན་ན་ཨ་ནི་ཁ་ཏ་ལི་ན་གྲོས་ཚོགས་ཀྱིས་ཡིན་ན་ཆུ་ཚོད་40་ཞེ་གྲངས་ཤིག་ནང་ཡིན་པ་རེད། རང་བཙན་དངོས་སུ་བྱེད་ཀྱི་ཡིན་ཟེར་བྱས་ཐག་བཅད་ཀྱི་ཡིན་ཟེར་གོ། ད་དེ་བཅད་པ་ཡིན་ན་འདི་བྱུང་བ་ཡིན་ན་ད་དེ་ཡང་ཕ་གིའི་ཨི་རག་ནང་དང་མ་འདྲ། ཨི་རག་ནང་ད་དམག་འཁྲུག་དང་འདི་ཡོང་ཡ་ཉེན་ཁ་ཡོད་རེད། ད་མི་སི་པེན་ནང་ལོགས་ཡུ་རོབ་ནང་ལོགས་ད་འདི་ཡོང་ཡ་ཉེན་ཁ་ཡོད་མ་རེད། ལས་ཡིན་ན་ལས་དཔལ་འབྱོར་གྱི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཡོང་ཡ་གི་མང་ཆེ་ཚོད་དཔག་བྱེད་འདུག་ག་རེ་ཟེར་ན། ཕ་གིའི་སི་པེན་ནང་ལོགས་ཀྱི་ཨ་ནི་ཁ་ཏ་ལི་ན་ཟེར་ས་ཁུལ་ད་ལྟ་རང་བཙན་བྱེད་ཀྱི་ཡིན་ཟེར་མཁན་དེ་ཡིན་ན་སློབ་སྦྱོང་གི་ཆུ་ཚད་དེ་ཚོ་སི་པེན་གྱི་ས་ཆ་གཞན་པ་དང་བྱས་པ་ཡིན་ན་ཡག་ག་ཡོད་རེད། དཔལ་འབྱོར་དེ་ཁོང་ཚོའི་ད་ཕ་གིའི་ཡ་ཁོང་ཚོ་མངའ་སྡེ་མང་པོ་ཅིག་ཡོད་རེད། མངའ་སྡེ་དེ་གའི་དཀྱིལ་ནས་ཡིན་ན་དཔལ་འབྱོར་སྟོབས་ཆེ་ཤོས་དེ་ཕལ་ཆེར་སི་པེན་གྱི་ཡིན་ན་ལྔ་ཆ་གཅིག་ཅིག་གི་ཡིན་ན་དཔལ་འབྱོར་གྱི་ཐོན་རྫས་དེ་ཡིན་ན་གང་ག་ལོག་ཁ་ཏ་ལི་ན་ཐོན་གྱི་ཡོད་པ་འདྲ། བྱས་ཙང་ཁ་ཏ་ལི་ན་རང་བཙན་བྱེད་ཀྱི་ཡིན་ཟེར་དེ། ཏིག་ཙི་ག་རེ་དེ་ཁུར་དི་སི་ཐན་དང་མ་འདྲ་གི། ཨ་ནི་ཁུར་དི་སི་ཐན་དེ་ད་མི་རིགས་ཞེ་པོ་ཅིག་སྡུག་པོ་བལྟས་བྱས་ཁོང་ཚོ་ད་རང་བཙན་བྱེད་ཀྱི་སོང་ར། ཁ་ཏ་ལི་ན་དེ་མང་པོ་ཅིག་ཡིན་ན་དཔལ་འབྱོར་དང་འབྲེལ་བ་ཞེ་པོ་ཅིག་ཡོད་ས་རེད། ཁོ་རང་ཚོའི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་བྱས་རྟག་པར་རེ་ཅིག་ཁྲལ་ཞེ་པོ་ཅིག་སྤྲད་ཚུར་ཁེ་བཟང་ཞེ་དྲག་མ་རག་བྱས་དེ་སི་པེན་གྱི་ས་ཁུལ་གཞན་པ་སྐྱོ་ཚོ་ལ་ཡང་འགྲོ་གི་ཡོད་ཙང་དེ་ཞེ་དྲག་འགྲོ་གི་ཡོད་ས་རེད། རེད། ད་མའོ་ཙེ་ཏུང་གི་རིང་ལ་ཅིག་བོད་ལ་དྲག་གནོན་བྱེད་བཞིན་པའི་སྐབས་དེར་སི་པེན་ནང་ནའང་ཁ་ཏ་ལི་ན་ལ་དྲག་གནོན་བྱས་ཡོད་ས་རེད། ད་རྒྱུ་རྐྱེན་གཙོ་བོ་གཅིག་ཡིན་ས་རེད་བ། རེད། ད་ཨ་ནི་དེ་ཁུར་མི་རིགས་དང་ད་ད་རིང་དེ་ཡ་མང་མོས་འོས་བསྡུ་བྱེད་མཁན་གྱི་ཨ་ནི་ཁ་ཏ་ལི་ན་གི་མི་རིགས་དེ་གཉིས་གཉིས་ཆར་བལྟས་པ་ཡིན་ན་ག་ད་མི་རིགས་དེ་ཚོ་ལ་ཡ་མ་ཞེ་པོ་ད་བཙན་དབང་བྱས་དྲག་པོ་བྱས་ཞེ་པོ་བྱས་པ་ཡིན་ན་སྐབས་ད་ག་ཡ་ཅིག་རང་བཙན་ལངས་དང་འདི་ད་བྱེད་ཐུབ་ཡ་མེད་པ་ཡིན་ན་ལས་ག་ད་མར་གླེན་པ་དེ་ཡིན་ན་མི་རིགས་སོ་སོའི་ཅིག་གི་ཞེན་ཁོག་དང་ང་རྒྱལ་དང་རང་བཙན་བྱེད་དགོས་བསམ་ཡག་གི་བསམ་བློ་དེ་བཙུགས་ཡག་གི་སོན་རྩ་ལྟ་བུ་ཆགས་ཀྱི་ཡོད་ས་རེད། ད་ཁུར་མི་རིགས་དེ་ངས་ཞུས་མ་དགོས་ཅིག་ད་གིན་ས་དམ་ཧུ་སེན་ཡིན་ནའི་རེད། ཊར་ཀི་ཝོར་ཡིན་ནའི་རེད། ཚང་མ་དཀའ་ངལ་མྱངས་ཡོད་རེད། སི་པེན་ནང་ལོགས་ལ་ད་སི་པེན་དེ་ཁ་ཏ་ལི་ན་སི་པེན་གྱི་ཁོངས་བྱས་བྱས་ལོ་བརྒྱ་ཕྲག་ཁ་ཤས་ཕྱིན་ཚར་བ་དེ་ལས་ཡིན་ནའི་ཅིག་གི་ད་སི་པེན་ནང་ལོགས་ལ་ཡ་རྒྱུན་རིང་པོ་ཅིག་ལ་ཡིན་ན་ཅིག་གི་ཞེ་པོ་ཅིག་གི་གཞུང་འདི་དྲག་པོ་དང་མི་མང་ཡིན་ན་ཁ་ཏ་ལི་ན་གི་སྐད་ཡིག་དེ་ཚོ་བེད་སྤྱོད་བཏང་མ་བཅུག་བྱས། འདི་1920 རྩ་གྲངས་དུ་ནས་འགོ་བཙུགས་བྱས་70་ཙམ་དུ་བྱུང་ཡོད་རེད། བྱས་ཙང་འདིའི་སྐབས་དེ་ཡིན་ན་ད་ལྟའི་སི་པེན་ག་རེ་ཁ་ཏ་ལི་ན་གི་རང་བཙན་གྱི་ལས་འགུལ་ཅིག་ཡོད་ར་དེ་ཡོང་ཡག་གི་སོན་རྩ་ལྟ་བུ་ཆགས་བྱས་ཡིན་ན་ག་དུས་ཡིན་ནའི་འདི་ཡོང་གི་ཡོད་ས་རེད། ད་གོ་སྐབས་ནི་ག་དུས་ཡོང་ཡ་ཧ་གོ་མི་འདུག་གོ་སྐབས་དམ་འཛིན་བྱེད་ཡ་གལ་ཆེན་པོ་ཞིག་རེད་འདུག་ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་འདི་ག་རེ་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ། དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཞྭ་དཀར་བསྟན་པའི་གསལ་བྱེད་སྐྱབས་རྗེ་སྨན་རི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེའི་སྐུ་གདུང་མཆོད་འབུལ་གྱི་སྐོར་དང་མཛད་རྣམ་སྙིང་བསྡུས་ངོ་སྤྲོད་ཞུ་རྒྱུ་ཡིན་པས་ང་ཚོ་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཐུགས་རྗེ་ཆེ།